ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་སྤྱི་ལོ་2025་ལོའི་ཕྱི་ཟླ་12ཟླ་ཚེས་20ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ལྟའི་གནས་ཚུལ་གསར་པ་བཟོ་བ་ཡིན་ན་རེམ་ཏེ་ད་འགྱུར་བ་གལ་ཆེ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ར་ཤི་ཡའི་ངོས་ནས་ཚུར་ག་ལ་ད་ཅིག་ཡུཀ་རེན་ལྷོ་ཡི་དེ་ད་ཅིག་ཡུཀ་རེན་གྱི་གྲོང་ཁྱེར་ཨོ་ཌི་ས་ནང་ལ་ཡོད་རྒྱུ་དེ་ད་ཅིག་གྲུ་ཁ་ཅིག་ལ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་ད་ཐེངས་དཔེར་ན་ད་ཁ་སང་ར་ཤི་ཡའི་ག་ལ་ད་ཅིག་གཏོར་སྐྱོན་སུ་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་བདུན་ཙམ་ག་ལ་ད་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་ད་མི་མང་15ག་ལ་ད་ཅིག་རྨས་སྐྱོན་དེ་འདྲ་བཏང་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་ཡང་དེ་གི་མཉམ་དུ་ཁ་གསལ་དེ་ད་ལྟ་མི་མང་ལ་ཤི་རྨས་ཀྱི་རྐང་ཙམ་མ་ཡིན་པ་དེ་གི་མཉམ་དུ་ད་གང་ལྟར་གྲུ་ཁ་ད་ག་རང་ག་ལ་ད་ཅིག་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས། ད་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་ཇི་ལྟར་ཐེངས་དཔེར་ན་ག་ལ་ད་ཅིག་གཏོར་སྐྱོན་ཤུགས་ཆེ་བོ་བཏང་དང་མ་བཏང་ད་ཁ་སང་ར་ཤི་ཡའི་གཏོར་སྐྱོན་ནང་ལ་ར་ཤི་ཡའི་ག་ལ་ད་ཅིག་མཚོན་ཆ་ཡིན་ནའང་རེད། ཡང་མ་ག་ལ་ད་ཅིག་མེ་ཤུགས་འཕུར་མདའ་དང་ཏིག་ཙམ་བས་དེ་ཞེད་སྣང་ཚ་བོ་དང་ད་ཅིག་བེད་སྤྱོད་བྱས་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཞིག་ཐོན་གྱི་འདུག་བ། ད་དེ་དཔེར་ན་ང་ཚོ་མེ་ཤུགས་འཕུར་མདའ་ཏིག་ཙམ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཐུབ་མཁན་ཡང་མ་ཕར་ཏིག་ཙམ་ད་ཅིག་ཐག་རིང་པོ་ལ་འཕེན་ཐུབ་མཁན་དེ་ད་ཅིག་མེ་ཤུགས་འཕུར་མདའ་ད་བེ་ལི་སི་ཊིག་ལབ་མཁན་བེ་ལི་སི་ཊིག་མི་སེལ་ལབ་མཁན་དེ་རེད་བ། ད་དེ་འདྲའི་རིགས་དེ་འདྲ་ཨ་ནི་ཁ་སང་ར་ཤི་ཡའི་ངོས་ནས་ད་ཅིག་བེད་སྤྱོད་བྱས་ཡོད། དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཡང་དེ་ད་ཁ་སང་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་གྱི་དེ་འདྲ་གྲུ་ཁ་ཨོ་ཌི་ས་ནང་ལ་ཨ་ནི་ཡང་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་ད་གང་ལྟར་ད་ལྟ་ཚེ་ལ་ར་ཤི་ཡའི་ངོས་ནས་རྦད་དེ་ག་ལ་ད་ཅིག་རྐང་བཙུགས་བྱས་ད་དེ་ད་ལྟ་གྲུ་ཁ་དེ་ལ་དེ་ནི་གཏོར་སྐྱོན་ཞེ་བོ་ཞིག་བཏང་གི་འདུག་ད་དེ་ག་རེ་ཟེར་ན་ད་དེ་གི་གྲུ་ཁ་དེ་འདྲ་བོ་ཆ་བཞག་པ་ན་ཨ་ནི་ཡུཀ་རེན་ལ་ཞེ་བོ་ཞིག་གལ་ཆེ་བོ་ཆགས་ཀྱི་འདུག་ད་དེ་གི་གྲུ་ཁ་དེ་གང་ལྟར་མཚོ་ནག་པོ་ན་ཨ་ནི་ཡུཀ་རེན་དེར་ད་ཅིག་འབྲུ་རིགས་དབོར་ཡ་ཡིན་ན་རེད། ཡང་གང་ལྟར་ཡུཀ་རེན་གྱི་དེར་ད་ཅིག་ཕྱི་ལོགས་ལ་བཙོང་ཡ་ཅ་ལག་དབོར་ས་གི་དེར་ད་ཅིག་གྲུ་ཁ་གལ་ཆེ་ཞིག་དེ་ཆགས་ཀྱི་འདུག་འོ་དེར་སོང་ཨ་ནི་དཔེ་ར་ཤི་ཡའི་ངོས་ནས་དེ་ལ་རྦད་དེ་རྐང་བཙུགས་ནས་གཏོར་སྐྱོན་བཏང་བྱས་ད་རྡོག་རྡོག་གང་ལྟར་ཡུཀ་རེན་གྱི་དཔལ་འབྱོར་ལ་གང་ལྟར་དོ་ཕོག་ཞེ་བོ་ཞིག་བཏང་དེ་འདྲས་གང་ལྟར་བས་འཆར་གཞི་ཞིག་བཏིང་གི་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་ཚེས་19གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེའི་སྔོན་ལ་རྦད་དེ་ཁ་སང་ཚེས་12སུ་གཏོར་སྐྱོན་མང་པོ་བཏང་འདུག་བ། དཔེར་ན་ད་དེ་ཁ་སང་ཡུཀ་རེན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ད་ལྟ་གསར་ཁང་ཀིབ་ཨིན་ཌི་པེན་ཌེན་ཊི་ལབ་མཁན་ཅིག་ད་འདི་ད་ལྟ་གསར་ཁང་དེ་ལབ་ཡ་བྱས་ན་ད་ལྟ་ཡུཀ་རེན་གྲུ་ཁ་ཡུཀ་རེན་གྲུ་ཁ་ཟེར་དེ་གྲོང་ཁྱེར་ཨོ་ཌི་ས་ནང་ལ་གློག་དང་ཆུ་གི་དཀའ་ངལ་འཕྲད་དེ་ད་ལྟ་ཁ་སང་ཚེས་12་13ནས་འགོ་བཙུགས་ཚར་ཤག་ལབ་པ་རེད། རྦད་དེ་ད་ཆུ་ག་རེ་མ་གང་ལྟར་རྦད་གློག་གི་དཀའ་ངལ་འཕྲད་དེ་དེ་ཚོ་ནས་འགོ་བཙུགས་བྱས་པ་ད་དེ་ཚོ་ལ་ལྟ་ཡ་སྐབས་སུ་ད་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་གང་ལྟར་ད་དེ་གི་གྲུ་ཁ་ཡང་དེ་གང་ལྟར་གྲོང་ཁྱེར་དེ་ཏག་ཏག་བཟོ་དེ་རིགས་གང་ལྟར་འཆར་གཞི་ཞེ་བོ་ཞིག་བཏིང་གི་འདུག་བ། ད་དེ་ཡང་སྤྱིར་བཏང་ད་ཁ་སང་དུ་ཁ་ཟེར་དེ་ཡུཀ་རེན་གྱི་ངོས་ནས་ར་ཤི་ཡའི་དེ་ད་ཅིག་ཁྲིམས་འགལ་གྱི་སྣུམ་དབོར་མཁན་དེ་འདྲའི་གྲུ་གཟིངས་གཉིས་ཙམ་གཏོར་སྐྱོན་བཏང་ཡོད་པ། འོ་ད་དེ་གཏོར་སྐྱོན་བཏང་ཚར་རྗེས་ནས་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་ལ་ཉེན་བརྡ་འདྲ་བོ་ཞིག་ག་རེ་བཏང་ཟེར་ད་དེ་རྦད་དེ་ཡུཀ་རེན་དེ་ཨ་ནི་མཚོ་ནག་པོ་ནས་རྦད་དེ་ཁ་ལོ་ད་ཅིག་ཡུཀ་རེན་དང་མཚོ་ནག་པོའི་བར་གྱི་ད་ཅིག་ཚོང་དེ་རྦད་དེ་མེད་པ་བཟོས་ཡིན་ལབ་རོ། ད་གང་ལྟར་ཡུཀ་རེན་དེ་རྦད་དེ་མཚོ་ནག་པོ་དབྱིན་ཇི་ག་དེ་བཀག་བཏང་ཡིན་ལབ་རོ། འོ་ད་དེ་ལབ་པ་ནང་དེ་གང་ལྟར་ད་ལྟའི་ཆར་ར་ཤི་ཡའི་ངོས་ནས་གང་ལྟར་ཅིག་གྲོང་ཁྱེར་ཨོ་ཌི་ས་ཡིན་ནའང་རེད། ཡང་མ་གང་ལྟར་འདི་ད་ལྟ་གྲོང་ཁྱེར་ཞིག་ནང་ལ་ཡོད་རྒྱུ་གི་གྲུ་ཁ་དེ་ལ་གཏོར་སྐྱོན་ཞེ་བོ་ཞིག་བཏང་གི་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་དེ་གི་གྲུ་ཁ་དེ་རེད། དེ་ཙམ་མ་ཡིན་པ་གང་ལྟར་ཡུཀ་རེན་དེ་མཚོ་ནག་པོ་ནས་རྦད་དེ་མེད་པ་བཟོ་བའི་ཐབས་ཤེས་ད་ར་ཤི་ཡས་གང་ལྟར་དམག་དང་པོ་སྐྱེལ་མཁན་བྱས་རོ་བ། ཡིན་ན་དེ་བྱས་པ་ན་ད་དེ་གི་དམག་ནང་ལ་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡོང་བ་དེ་ལས་ལྡོག་སྟེ་དེའི་དམག་ནང་ལ་ཡུཀ་རེན་ལ་རྒྱལ་ཁ་ཐོབ་རོ་བ། དཔེར་ན་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་ནང་ལ་ཨ་ནི་ཡུཀ་རེན་དམག་མི་ངོས་ནས་ད་ཅིག་རྒྱལ་ཁ་ཤུགས་ཆེ་ཤོས་ཡང་མ་ཡུཀ་རེན་དམག་མི་ངོས་ནས་ག་ལ་ད་ཅིག་རྦད་དེ་དམིགས་བསལ་ཆེ་ཤོས་ཁ་ཤས་ད་དེ་མཚོ་ནག་པོ་ནང་ལ་ར་ཤི་ཡ་ཏག་ཏག་ཟེར་རོ་རྦད་དེ། དཔེར་ན་ད་ལྟ་མཚོ་ནག་པོ་ནང་ལ་ཡོད་རྒྱུ་དེར་ད་ཅིག་ཁི་རི་མིན་པེ་ནིན་སུ་ལ་འདི་ཁ་ཟེར་དེ་ཁི་རི་མི་ཡའི་གླིང་ཕྲན་འགྲམ་ད་ག་རང་ལ་ད་ཅིག་ད་ར་ཤི་ཡའི་དེ་རེད། ད་གྲུ་ཁ་ཡིན་ན་རེམ་དེ་རེད། མཚོ་དམག་གི་ལྟེ་གནས་གལ་ཆེ་བོ་ཅིག་བ་ད་སི་ཝ་སི་ཏོ་པོར་ལབ་མཁན་ཅིག་བ། འོ་ད་དེ་གི་གྲུ་ཁ་ནང་སྤྱིར་བཏང་ར་ཤི་ཡའི་མཚོ་དམག་གི་གྲུ་གཟིངས་ར་ཤི་ཡ་ཡུཀ་རེན་དམག་དེ་མ་ཤོར་སྔོན་ལ་ར་ཤི་ཡའི་མཚོ་དམག་གི་གྲུ་གཟིངས་མང་པོ་ཡོད་རེད་བ། ད་ཡིན་ན་འདི་ཐ་མ་ད་འདི་གི་མཚོ་དམག་གྲུ་གཟིངས་ཚང་མ་རྦད་དེ་ཕར་ཕྱོགས་ད་ལྟ་ར་ཤི་ཡའི་དང་ཇོར་ཇི་ཡའི་འགྲམ་དུ་མཚོ་ནག་པོའི་འགྲམ་དུ་དབོར་དགོས་བྱུང་སོང་བ། དེ་ཚོ་ལ་ཕར་འགྲོ་དགོས་བྱུང་སོང་། ག་རེ་ཟེར་ན་ཡུཀ་རེན་རྦད་དེ་དེ་གང་བྱུང་མི་འདུག་དེ་ཚོ་ལ་གང་ལྟར་ད་ཅིག་ཆུ་འཛུལ་དམག་གྲུ་ཡིན་ན་ཁ་ཟེར་དེ་མི་མེད་གྲུ་གཟིངས་དང་དེ་ཚོ་འདྲ་མ་འདྲ་བེད་སྤྱོད་བྱས་གང་ལྟར་མཚོ་ནག་པོའི་ནང་ལ་ཨིན་ཇི་སྐད་དུ་ཌི་ཕིཊ་ལབ་དགོས་རེད་བ། ར་ཤི་ཡ་ལ་ཕམ་ཁ་སྤྲད་རེད་བ། དཔེར་ན་མཚོ་ནག་པོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཡུཀ་རེན་གྱི་གླིང་ཕྲན་གལ་ཆེ་བོ་གྲུ་ལུག་གི་གླིང་ཕྲན་ཡང་མ་སི་ནེག་ཨའི་ལན་ལབ་མཁན་དེ་དང་པོ་ར་ཤི་ཡས་ཟ་རོ། ཡིན་ན་ཐ་མ་ད་ཡུཀ་རེན་དམག་མི་ཚུར་ལེན་རོ། དེ་འདྲ་སོང་ཙང་ད་མཚོ་ནག་པོ་ལ་སྤྱིར་བཏང་ར་ཤི་ཡ་ལ་ཕམ་ཁ་རག་དེ་ཡིན་ན་ཡང་ད་ལྟའི་ཆར་ར་ཤི་ཡ་ནས་འགོ་ནས་གང་ལྟར་བས་ད་ཅིག་ཐབས་ཤེས་བྱེད་ཀྱི་ཡོད། དེ་རེད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་ཐེངས་གཉིས་པ་དང་ཏིས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19ཉིན་སོགས་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ཡུཀ་རེན་ལ་གྲུ་ཁ་གཏོར་སྐྱོན་བཏང་ནང་ལྟར་གྱི་ད་ལྟ་ཁ་སང་ཕལ་ཆེར་ཚེས་19ཉིན་སོགས་ལ་ཡུཀ་རེན་གྱི་ངོས་ནས་འགོ་ནས་ག་ལ་ད་ཅིག་ད་ལྟ་ར་ཤི་ཡ་དེ་ད་ཅིག་ཁྲིམས་འགལ་གྱི་སྣུམ་དབོར་མཁན་དེ་རེད། གྲུ་གཟིངས་ཅིག་ཡོད་པ། ད་ང་ཚོ་དབྱིན་ཇི་སྐད་ཤོད་ན་Shadow Fleet ལབ་མཁན་ཅིག་ཡོད་པ། འོ་ད་དེ་འདྲ་གི་གྲུ་གཟིངས་ཅིག་ལ་ཡང་ད་ལྟ་ཁ་སང་ཡུཀ་རེན་གྱི་དེ་རེད་ད་ཅིག་མི་མེད་གནམ་གྲུ་བེད་སྤྱོད་བྱས་བྱས་ཨ་ནི་གཏོར་སྐྱོན་ཞིག་བཏང་བའི་གནས་ཚུལ་ཐོན་གྱི་འདུག་བ། ཨ་ནི་དམིགས་སུ་བཀར་གྱི་ད་དེ་གི་གཏོར་སྐྱོན་བཏང་ས་དེ་རྦད་དེ་ས་ཆ་ཏོག་ཙམ་ལོགས་ཀ་བྱས་འདུག་དེ་ག་པར་རེད་ཟེར་ན་མེ་ཌི་ཊེ་རེ་ནི་ཡན་མཚོ་ནང་བཏང་འདུག་བ། མེ་ཌི་ཊེ་རེ་ནི་ཡན་མཚོ་ལབ་སྐབས་སུ་རྦད་དེ་མཚོ་ནག་པོ་ནས་བརྒལ་ནས་ཕར་ཏུར་ཀི་ཚང་མ་ཕར་བུད་ནས་ད་རྦད་དེ་ཨི་ཇིབ་དང་ཨི་ཟི་རལ་དེའི་འགྲམ་དུ་གཏོར་སྐྱོན་བཏང་འདུག་བ། ད་འོ་དེ་འདྲ་སོང་ཙང་ད་ཁ་སང་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་དེ་གི་གཏོར་སྐྱོན་བཏང་སྟངས་ནི་དེ་ཚོ་རྦད་དེ་ཧང་སང་གི་རེད་ལོ། ད་ཡུཀ་རེན་ནི་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ད་ཧང་སང་ཐག་རིང་པོ་རེད་བ། ད་སྤྱིར་བཏང་ད་ལྟའི་ཆ་ལ་ཡུཀ་རེན་ངོས་ནས་ད་ཅིག་ཕར་ཐག་རིང་པོ་ལ་ཕུད་ཐུབ་མཁན་གྱི་མི་མེད་གནམ་གྲུ་མང་པོ་བཟོས་བཟོས་རེད་དེ། ཡིན་ན་ད་དེ་འདྲ་ཐག་རིང་པོ་ད་དེ་ཁག་པོ་རེད་ལ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་རྡོག་རྡོག་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་སྟངས་ད་ཡུཀ་རེན་ཙམ་མ་ཡིན་པ་ཡུཀ་རེན་ནས་བརྒལ་ནས་ས་ཆ་གཞན་མ་ནས་གཏོར་སྐྱོན་བཏང་ཡོད་པའི་དེ་འདྲ་ཡང་ཕལ་ཅིག་གླེང་སློང་བྱེད་མཁན་ད་ཡོང་གི་འདུག་བ། ག་རེ་ཟེར་ན་ད་མི་མེད་གནམ་གྲུ་བེད་སྤྱོད་བྱེད་སྐབས་སུ་དང་པོ་དེ་ལ་མི་མེད་གནམ་གྲུ་བཏང་ས་གི་ད་ཅིག་མོ་ཊ་འདྲ་བོ་དེ་དགོས་རེད། དེ་མཉམ་དུ་མི་མེད་གནམ་གྲུ་སྟངས་འཛིན་བྱེད་མཁན་གྱི་ད་ཅིག་ད་ང་ཚོ་ཀམ་པུ་ཊར་དང་གློག་ཀླད་མཉམ་དུ་དགོས་རེད། འོ་དེ་སོང་ད་དེ་ཅིག་ཁུར་ཐུབ་ན་ག་ནས་བཏང་བཏང་རེད་བ། ད་དཔེར་ན་ཨ་ཧྥི་རི་ཀ་ཕྱོགས་ནས་མེ་ཌི་ཊེ་རེ་ནི་ཡན་མཚོ་ཨ་ཧྥི་རི་ཀ་རེད། ཨ་ཧྥི་རི་ཀ་དང་ཨི་ཟི་རལ་དེ་ཚོ་རེད། ད་ཨ་ཧྥི་རི་ཀ་ཕྱོགས་ནས་བཏང་ན་འགྲིག་རེད། ག་རེ་ཟེར་ན་དཔེར་ན་ཨ་ཧྥི་རི་ཀ་ནང་ལ་ན་ནིང་དུ་ཡུཀ་རེན་ངོས་ནས་ར་ཤི་ཡ་ཏག་ཏག་བཟོས་སོང་། ར་ཤི་ཡ་དེ་རེད། ད་ལྟ་ག་རེ་ཟེར་དེ་ང་ཚོ་ཝེག་ནེར་ཚོགས་པ་དང་ཨ་ནི་ཨ་ཧྥི་རི་ཀ་གི་དམག་མི་དང་འཛིང་སྐབས་སུ་ཡུཀ་རེན་གྱི་རོགས་པ་བྱས་ཏེ་ཏག་ཏག་བཟོས་པ། འོ་དེ་ནང་ལྟར་གྱི་གང་ལྟར་དེ་ཕྱོགས་ནས་ཅིག་བྱས་མེད་རེད་ཟེར་མིན་དེ་འདྲའི་གླེང་སློང་ཞིག་ཡོང་གི་འདུག་ཡིན་ན་དེ་བྱས་ཡོད་རེད་ལབ་ཡང་དེ་འདྲའི་གང་ལྟར་བས་ད་གསལ་བོ་ཞིག་གལ་ཅིག་མི་འདུག་དེར་སོང་ད་རྡོག་རྡོག་གང་ལྟར་ག་རེ་མེད་གང་ལྟར་ཁ་སང་ཡུཀ་རེན་གྱི་གཏོར་སྐྱོན་བཏང་དེ་ནས་ཕར་ར་ཤི་ཡ་ལ་ད་ཅིག་ལན་སོ་ར་ག་རེ་སྤྲད་ས་ད་དེ་གང་ལྟར་ང་ཚོ་ཡུཀ་རེན་ངོས་ནས་ད་ས་ཆ་ག་ནས་ཡིན་ན་ཁྱོད་ཚོ་ལ་གང་ལྟར་གཏོར་སྐྱོན་བཏང་ཐུབ་ཀྱི་ཡོད་ད་ལ་དེ་འདྲའི་གང་ལྟར་བས་ལན་དེ་གསལ་བོ་གསལ་རྐྱང་སྤྲད་ལ། ཨ་ནི་དམིགས་སུ་བཀར་བྱས་ད་བས་ས་ཆ་ག་ནས་གཏོར་སྐྱོན་བཏང་ཙམ་མ་ཡིན་པ་ད་ག་ད་ལྟའི་ཆར་ཡུཀ་རེན་ངོས་ནས་ད་ང་ཚོ་སྐད་ཆ་ཐད་ཀར་བཤད་ན་རྦད་དེ་ར་ཤི་ཡ་རྦད་དེ་ལྷིང་སྐོར་བཅག་བཅུག་མི་འདུག་བསྡད་སྐོར་བཅུག་མི་འདུག་གང་ལྟར་ད་སྣུམ་ཁང་རེད། ཨ་ནི་སྣུམ་དབོར་ས་གི་ལམ་པ་རེད། ཨ་ནི་སྣུམ་དབོར་མཁན་གྱི་གྲུ་ཁ་གཏོར་སྐྱོན་ད་འདི་ཙམ་མ་ཡིན་པ་ད་རྦད་དེ་ཁྲིམས་འགལ་གྱི་སྣུམ་དབོར་མཁན་ཚོ་ལས་སླ་པོ་བཞག་གི་མི་འདུག་བ། ད་སྤྱིར་བཏང་ད་ཁྲིམས་འགལ་གྱི་སྣུམ་དབོར་མཁན་གྱི་གྲུ་གཟིངས་ཚོ་ལ་བརྟེན་བྱས་ར་ཤི་ཡ་ཁེ་བཟང་མང་པོ་ཟ་རུ་བ། འོ་དེར་སོང་ད་ད་ལྟའི་ཆར་ད་ཡུཀ་རེན་ངོས་ནས་ད་ཅིག་ར་ཤི་ཡ་ལ་གང་ལྟར་ཕར་ད་རྦད་དེ་ཧང་སང་ད་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་ན་གང་ལྟར་ཁོ་རང་ཡུཀ་རེན་ཁོ་རང་ལ་གཞིགས་པའི་གང་ལྟར་བས་ག་ལ་ད་ཅིག་ཡ་ལན་ཅིག་ཏག་ཏག་སྤྲད་ཡོད་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་རེད་ཤག་དེ་ཤ་དེ་ཉོ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ཁ་སང་ཚེས་19ཉིན་ཚོ་ལ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ག་ལ་ད་ཅིག་ད་ལོ་མཇུག་གི་དེར་ད་ཅིག་གསར་འགོད་གསལ་བསྒྲགས་ཚོགས་འདུ་འདྲ་བོ་ཅིག་ཚོགས། ད་དེ་ཡང་ཚོགས་འདུ་ཚོགས་ཡས་ནང་ལ་ད་ཁ་སང་པུ་ཏིན་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་མང་པོ་བཤད་སོང་། ཨ་ནི་བཤད་པ་ཙམ་མ་ཡིན་པ་ད་དེ་ཚོའི་སྐོར་ལ་བཤད་རྒྱུ་སྐད་ཆ་མང་པོ་ཞིག་ད་ཁ་སང་གི་བརྙན་ཐུང་ད་ཁ་སང་ཚེས་19བརྙན་ཐུང་ནང་ལ་ལབ་ཡིན་པ། ད་ཡིན་ན་ཁ་སང་བརྙན་ཐུང་ནང་ལབ་མ་ཐུབ་རྒྱུ་ཡང་དཔེར་ན་པུ་ཏིན་སྐད་ཆ་ག་རེ་འདྲ་བཤད་ཤག་ལབ་ན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་ཅིག་སེལ་མ་ཐུབ་པས་ད་ཅིག་བས་བཀག་རྡོ་རོ་ཡང་ཐུག་ས་གཙོ་བོ་ཅིག་ཛེ་ལན་སི་ཀི་ཐུག་ཡོད་རེད། གང་ལྟར་ཛེ་ལན་སི་ཀི་ནས་ག་དུས་ན་རྦད་དེ་གྲོས་བསྡུར་བྱེད་འདོད་པ་བྱེད་ཀྱི་མི་འདུག་ཨ་འདི་འདོད་པ་བྱེད་ཀྱི་མེད་པ་ད་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་ཨ་ནི་ས་ཆ་བློས་གཏོང་བྱེད་དེ་འདྲའི་འཆར་གཞི་ཁྱོན་ནས་བཏིང་གི་མི་འདུག་དེ་འདྲའི་གི་བསམ་བློ་ཞིག་ཁྱོན་ནས་བཏང་གི་མི་འདུག་དེ་འདྲ་སོང་ཙང་ཨ་ནི་རྦད་དེ་ག་ལོ་ད་ཅིག་དཀའ་ངལ་སེལ་མ་ཐུབ་པ་ད་ཅིག་ཛེ་ལན་སི་ཀི་ཐུག་ཡོད་ལ་འདི་འདྲའི་གང་ལྟར་བས་སྐད་ཆ་འདྲ་བོ་ཅིག་བཤད་ཤག་ད་ཅི་ཤུལ་ལ་རྡོག་རྡོག་གང་ལྟར་ཛེ་ལན་སི་ཀི་ངོས་ནས་ཕར་པུ་ཏིན་ལ་ཁྱད་པར་ཅིག་རྒྱ་ཆེ་བཟོ་ཡི་འདུག་ད་རྦད་དེ་ཛེ་ལན་སི་ཀི་ཡང་ཁོ་རང་བཞིན་མིང་འཐེན་དགོས་ཆགས་ཀྱི་འདུག་ཛེ་ལན་སི་ཀི་ད་སྤྱིར་བཏང་ཁོ་ར་ཤི་ཡ་ཙམ་མ་ཡིན་པ་ཨ་རི་ཁོ་རང་ལ་ཡང་ཁོ་ལ་གནོན་ཤུགས་ག་ཚོད་སྤྲད་རེད། ད་ས་ཆ་བློས་གཏོང་བྱེད་དགོས་ཡིན་ན་ཁོ་ཁྱོན་ནས་སླེབས་ཀྱི་མི་འདུག་གང་ལྟར་ཡག་སྡུག་ག་རེ་ཡིན་ན་མེད་ན་གང་ལྟར་ཅིག་གང་ལྟར་ཏག་ཏག་མ་ཤི་བར་དུ་དེ་ཉིད་ལ་ཉེ་རེད་འདུག་གང་ལྟར་ད་ཅིག་ས་ཆ་ཁྱོན་ནས་སླེབས་མེད། འོ་དེ་འདྲ་སོང་ཙང་གང་ལྟར་མཐའ་མ་དེ་ལ་པུ་ཏིན་ངོས་ནས་ད་ཅིག་ཛེ་ལན་སི་ཀི་མིང་བཏོན་དེ་འདྲའི་གང་ལྟར་བས་གནད་འགག་འདྲ་བོ་ཅིག་ཆགས། དེ་ཙམ་མ་ཡིན་པ་ད་དུང་དེ་ལྟར་པུ་ཏིན་ངོས་ནས་ད་ཅིག་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་ཤག་ལབ་ན། ད་དེ་ད་ལྟ་ཁ་སང་དུ་ཡང་པུ་ཏིན་སྐད་ཆ་ག་རེ་བཤད་ན་ད་གལ་སྲིད་ཡུ་རོབ་ངོས་ནས་ཚུར་ད་ཅིག་ར་ཤི་ཡ་ལ་དམག་འདྲ་རྒྱག་ག་འདོད་པ་དང་དེ་འདྲ་གི་འཆར་གཞི་ཡོད་ན་ཨ་ནི་ང་ཚོ་ར་ཤི་ཡ་རྦད་དེ་ད་ལྟ་རང་གྲ་སྒྲིག་ཡིན་ལབ་དེ་འདྲའི་སྐད་ཆ་ཅིག་ཁ་སང་དུ་པུ་ཏིན་བཤད་རོ། ད་ཡིན་ན་དེ་བཤད་ནས་དེའི་སྐད་ཆ་དེ་སྒང་ལ་ཡང་ཁ་སང་པུ་ཏིན་དེའི་སྐད་ཆ་ལོགས་ཀ་ག་རེ་བཤད་ཟེར་དེ་རྦད་དེ་གལ་སྲིད་ད་ཡུ་རོབ་ངོས་ནས་ཚུར་ར་ཤི་ཡ་ལ་ད་ཅིག་གུས་ཞབས་བྱེད་ཡ་མེད་ཚུར་ར་ཤི་ཡ་ལ་གང་ལྟར་ཁོ་རྒྱལ་ཁབ་དང་ད་གི་གང་ལྟར་གལ་སྲིད་དང་མཐོང་ཞིག་སྤྲད་ཡོད་ན་ཨ་ནི་དེར་དམག་དེར་རྒྱག་གི་འཆར་གཞི་རྩ་བ་ཉིད་ནས་མེད། དམག་དེ་རྒྱག་ཡ་ཁོ་རང་མེད་རེད་བ། ད་དེ་ཙམ་མ་ཡིན་པ་ད་ལྟ་ཡུ་རོབ་དང་ནེ་ཊོ་ནང་ལ་ཡོད་རྒྱུ་དེར་ད་ཅིག་འགོ་ཁྲིད་ཁ་ཤས་ངོས་ནས་ཨ་ནི་མ་འོངས་པ་ད་ལོ་ཁ་ཤས་ནང་ལ་ར་ཤི་ཡའི་ངོས་ནས་ཚུར་ད་ཅིག་ནེ་ཊོ་ལ་བཙན་འཛུལ་བྱེད་མཁན་ལ་སོགས་རྦད་དེ་ཨིན་ཇི་སྐད་དུ་མ་སོང་ན་ནོན་སེན་སི་རེད། དེ་ཚོ་རྦད་དེ་གོ་ཡ་མེད་རྒྱུ་སྐད་ཆ་དེ་རེད་ལ་དེ་རིགས་གང་ལྟར་ཁོ་རང་པའི་སྐད་ཆ་ཅིག་གཞན་དེ་ཙམ་མ་ཡིན་པ་ད་དེ་མཉམ་ད་དུང་དེ་ལྟ་ཁོ་རང་ངོས་ནས་སྐད་ཆ་གསལ་བོ་ཅིག་ག་ལ་ཟེར་ན་ད་འདི་གལ་སྲིད་ནེ་ཊོ་དང་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ཚོ་ངོས་ནས་ཨ་ནི་ར་ཤི་ཡ་ལ་ཚུར་རྦད་དེ་ མགོ་སྐོར་འདྲ་མ་བཏང་ན་ཟེར། ད་འདི་མགོ་སྐོར་དེ་ནང་བས་རྡོག་རྡོག་དེ་ད་སྔོན་མ་དེ་1991 ལོ་ལ་ད་ཨུ་རུ་སུ་འཐོར་བ། དེ་སྐབས་སུ་ཨུ་རུ་སུ་འཐོར་སྐབས་སུ་དེ་ད་ཅིག་ཨུ་རུ་སུ་འཐོར་ཚར་རྗེས་ལ་ཨུ་རུ་སུ་ལ་ཉེ་སྟོབས་ཆེ་བའི་རྒྱལ་ཁབ་དེ་ད་སྟོབས་ཆུང་ཆགས་རོ། ད་འོ་དེ་ར་སོང་དེ་སྐབས་སུ་ད་སྟོབས་ཆེན་ཤོས་དེ་ཨ་རི་ཆགས། དེ་ར་སོང་ཨ་རི་ཆགས་ནས་གང་ལྟར་ཨ་རི་གི་ནས་ཚུར་ཨུ་རུ་སུ་ལ་ད་ཅིག་སྟོབས་ཆེན་རྒྱལ་ཁབ་ཀྱི་བརྩི་མཐོང་དེ་དགོས་ཀྱི་ཡོད་བ། ཡང་མ་གང་ལྟར་སྟོབས་ཆེན་རྒྱལ་ཁབ་ཀྱི་གང་ལྟར་ལྟ་སྟངས་ཅིག་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་ཁོ་ད་བསམ་ཚུལ་ཅིག་རང་བཞིན་ལས་རོ། དེ་སླེབས་པ་ནང་ད་དེ་སྐབས་སུ་ཨུ་རུ་སུ་གི་ད་ལྟ་དེ་སྲིད་འཛིན་ད་ལྟ་མེ་ཀལ་གྷ་བོ་ཆོབ་དེ་ཕར་ཨ་རི་ལ་འགྲོ་ར། ཨ་ནི་ཨ་རི་འགྲོ་ཡ་དེ་སྐབས་སུ་ད་ལྟ་མེ་ཀལ་གྷ་བོ་ཆོབ་གི་ལབ་ཡ་བྱས་ན་རྦད་དེ་དེ་སྐབས་སུ་ཨ་རིའི་སྲིད་འཛིན་དེ་དེང་སང་ཁ་ས་དེ་རོ་ནལ་རེ་གན་དེ་འདྲ་ཅིག་རེད་ཕར་ཅིག་ད་དེ་སྐབས་སུ་ཁས་ལེན་ག་རེ་བྱས་ཤག་ལབ་ན་ནི་ད་ནེ་ཊོ་དེ་རྒྱ་ཆེ་རུ་བཏང་མ་ཡོང་ཟེར་ཏེ་ཁས་ལེན་བྱས་སོང་ཟེར། ད་ཡིན་ན་ཁས་ལེན་བྱས་པ་ནང་ལྟར་གྱི་ད་རྦད་དེ་དེ་ལས་བརྒལ་ཅིག་རྦད་དེ་ནེ་ཊོ་ཞེ་པོ་རྒྱ་ཆེ་རུ་བཏང་སོང་ཟེར། ད་རྦད་དེ་གང་ལྟར་ང་ཚོ་ར་ཤི་ཡའི་ས་མཚམས་ཙམ་སླེབས་སོང་། ད་སོང་ད་རྦད་དེ་ནེ་ཊོ་དང་ད་ཁྱེད་ཚོ་ནུབ་ཕྱོགས་ཀྱང་ང་ཚོ་མགོ་སྐོར་བཏང་སོང་། ད་དེ་ནང་ལྟར་མགོ་སྐོར་ཞིག་མང་པོ་མ་བཏང་ཡིན་ན་ཨ་ནི་ཡུཀ་རེན་དམག་དེ་མཚམས་ཚར་རྗེས་ན་ནི་ང་ཚོ་ར་ཤི་ཡའི་ངོས་ནས་རྒྱལ་ཁབ་གཞན་པ་ཅིག་ལ་བཙན་འཛུལ་དེར་གལ་ཆེ་གི་མ་རེད་ལབ་འདི་འདྲ་གང་ལྟར་སྐད་ཆ་ད་པུ་ཏིན་ངོས་ནས་གང་ལྟར་ཅིག་བཤད་ཀྱི། ད་ཡིན་ནའི་ང་ཚོ་ད་ལོ་རྒྱུས་མཁས་དབང་ཚོ་ཡང་དེ་ལྟ་དེ་ག་རེ་ཟ། མེ་ཀལ་གྷ་བོ་ཆོབ་ཀྱི་སྐད་ཆ་བཤད་དང་ཨ་ནི་ཨ་རིས་ཁས་ལེན་བྱས་སོང་ན་ཡང་དེ་རྙོག་དྲ་ཆགས་བསྡད་ཡོད། ད་ལྟ་ཁ་ཤས་ལབ་ཡ་བྱས་ན་ཨ་རི་གིས་དེ་འདྲའི་ཁས་ལེན་ཅིག་བྱས་ཁོ་རང་ཡ་མ་ལབ་ད། ད་དེ་མེ་ཀལ་གྷ་བོ་ཆོབ་ཁོ་རང་ངོས་ནས་ད་དེ་འདྲའི་ཁས་ལེན་བྱས་སོང་ཟེར་བཤད་ཁོ་རང་ཡ་མ་ལབ་ད། ཡང་རོ་ཡང་ཁ་ཤས་ལབ་ན་དེ་འདྲའི་ཁས་ལེན་ཅིག་བྱས་ལབ་རེད། དཔེར་ན་ཆ་བཞག་ན། ད་ལྟ་འདི་ར་ཤི་ཡ་ཡུཀ་རེན་དམག་ཤོར་རེད་དང་རྦད་དེ་ད་ཅིག་ནེ་ཊོ་ནོར་ལབ་མཁན་གྱི་ད་ནོར་ས་ལྟེ་བ་དེ་རེད་ལབ། ད་དེ་ལྟེ་བ་དེ་ག་རེ་ཟེར་ན། འདི་སྐབས་སུ་ཁས་ལེན་བྱས་པ་ནང་ལྟར་གྱི་ཨ་ནི་གང་ལྟར་རྒྱ་ཆེ་རུ་བཏང་རོགས། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་འུ་ཐུག་ནི་དམག་དེ་བརྒྱབ་ལབ་རེད། ད་འུ་ཐུག་ཡ་ལ་ཤུགས་ལ་གང་ལྟར་ད་ཅིག་སྟོབས་ཆེན་རྒྱལ་ཁབ་ཡིན་ནའང་རེད། གང་ལྟར་ད་ཅིག་གང་ལྟར་རྒྱལ་ཁབ་གང་ལྟར་ཏིས་གང་ལྟར་སྟོབས་ཆེ་སུ་ལ་ཁོ་རང་གི་བསམ་བློ་ད་ལྟ་ཁོ་རང་ལ་བས་ད་ཅིག་གང་ལྟར་ཅིག་གླིང་བསམ་ཚུལ་ཞིག་ཡར་འོ་དེ་འདྲ་སོང་དེ་བརྒལ་བ་ན་ཨ་ནི་ཁོང་ཚོ་གི་དམག་དེ་རྒྱག་གི་རྒྱག་གི་ལབ་རེད། དཔེར་ན་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་གི་ལབ་མཁན་དེ་འདྲའི་གང་ལྟར་བས་ཚོད་དཔག་བྱེད་མཁན་དེ་འདྲ་ཨ་རི་གི་ནང་ལ་ཡོད་རྒྱུ་དེ་ད་ཅིག་ political science ལ་ཡང་ང་ཚོ་དབྱིན་ཇི་བྱས་ན་ political scientist ཡང་མིན་ཆབ་སྲིད་མཁས་དབང་དེ་འདྲ་ཇོན་མིའོ་ཤ་མ་གིས་རྦད་དེ་2008ཙམ་ནས་དེ་དབྱིན་ཇི་སྐད་དུ་ prediction ཡང་མིན་ན་ཚོད་དཔག་བྱས་རེད་བ། བརྒྱ་ཆ་100པུ་ཏིན་ངོས་ནས་དམག་རྒྱག་གི་ལབ་ད་ཡུཀ་རེན་ལ། ད་དེ་ཁོས་ག་རེ་ཚོད་དཔག་བྱས་ས་དེ་སྐབས་སུ་ནེ་ཊོ་གི་སྲིད་ཇུས་དང་ནེ་ཊོ་གི་ཆབ་སྲིད་ཁ་ལོ་ད་ཅིག་ཕར་རྒྱ་ཆེར་ད་ལྟ་དེ་ནི་ཨ་ནི་དམག་དེ་བརྒྱབ་ལབ་རེད། ད་དཔེར་ན་དུང་ད་ལོ་རྒྱུས་མཁས་དབང་ཁ་ཤས་སྐད་ཆ་ཁ་ཤས་ད་འདི་གང་ལྟར་ད་ལྟ་ར་ཤི་ཡ་ངོས་ནས་ཡུཀ་རེན་དམག་རྒྱག་གི་གནད་འགག་ཅིག་གང་ལྟར་ཨ་རི་ཡིན་ནའང་རེད། ཡང་མ་ནེ་ཊོ་ངོས་ནས་ར་ཤི་ཡ་ལ་ཕར་བརྩི་མཐོང་ཅིག་བྱས་ཡ་མ་ད་བརྩི་མཐོང་དེ་ག་རེ་རེད་ཟེར་ན། ད་འདི་སྔོན་མ་1991སྐབས་སུ་ར་ཤི་ཡས་ཨུ་རུ་སུ་དེ་འཐོར་བའི་སྐབས་སུ་དེ་སྐབས་སུ་ཨུ་རུ་སུ་འཐོར་ཚར་ན་གང་ལྟར་ཨུ་རུ་སུ་གི་སྐབས་ལ་ད་ཕར་ལྟེ་བ་རུ་ར་ཤི་ཡ་དང་ལྷག་ད་རོ། ད་སོང་ད་དེ་སྐབས་སུ་ར་ཤི་ཡའི་འགོ་ཁྲིད་ཚོ་ལྟ་སྟངས་དེ་ག་རེ་ཟེར་ན། ང་ཚོ་ཨུ་རུ་སུ་འཐོར་ཡས་དེ་ཁྱེད་ཚོ་ཨ་རིའི་འོག་ལ་ཕམ་ནས་འཐོར་དེ་ད་མེད་ད། ང་ཚོས་འཐོར་ཡས་དེ་རྦད་དེ་ཡུ་རོབ་དང་འཛམ་གླིང་ཁྱོན་ཡོངས་ཀྱི་ག་ལ་ད་ཅིག་ཆབ་སྲིད་དང་བདེ་འཇགས་གནས་བབ་ཡག་པོ་ཡོང་བ་ཆེད་དུ་ང་ཚོ་འཐོར་རེད། འོ་དེ་འདྲ་སོང་ཙང་ང་ཚོ་འཐོར་ཡིན་ན་ད་རུང་ང་ཚོ་སྟོབས་ཆེན་རྒྱལ་ཁབ་ད་རང་རེད་ད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་སྟོབས་ཆེན་རྒྱལ་ཁབ་ཡིན་པ་ནང་ལྟར་ཁྱེད་ཚོ་ང་ཚོ་ལ་བརྩི་མཐོང་དེ་བྱེད་དགོས་རེད། ཨ་ནི་འདི་བྱེད་དགོས་ཡོད་ནང་ལྟར་གྱི་ཨ་རིས་ཁས་ལེན་བྱས་ཟིན་ན་འདི་ཁས་ལེན་བྱས་པ་ནང་ལྟར་གྱི་ལག་ལེན་བསྟར་མ་སོང་། དེ་ལ་ལྡོག་སྟེ་རྦད་ནེ་ཊོ་དེ་ཞེ་པོ་རྒྱ་ཆེ་རུ་བཏང་། དཔེར་ན་ད་ཅིག་པོ་ལན་རེད། ཨ་ནི་དེ་འདྲ་བལ་ཏིག་རྒྱལ་ཁབ་གསུམ་ཆ་རེད། ཨ་ནི་དེ་གི་མཉམ་དུ་རོ་མེ་ནི་ཡ་དང་བལ་གི་རི་ཡ་ཚང་མ་ཚུར་ནེ་ཊོ་ལ་སླེབས་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ག་ཟེར་དེ་ཇོར་ཇི་ཡ་དང་ཡུཀ་རེན་དང་མོལ་དོ་བ་ཁོ་ཚོ་ཡང་ཚུར་ལེན་ཐབས་ཤེས་བྱས། དེ་འདྲ་སོང་ཙང་ཨ་ནི་ད་ཁྱེད་ཚོ་བརྩི་མཐོང་བྱས་པ་དེ་འདྲ་སོང་ཨ་ནི་ང་ཚོ་དམག་དེ་རྒྱག་ལབ་རེད་ད། དཔེར་ན་དེ་དཔེ་ཆ་དེ་ག་རེ་བཞག་ཟེར་ན་དེ་ད་ལྟ་དམག་ཆེན་གཉིས་པ་དེ་འགོ་དེ་འཇར་མ་ནི་བཙུགས་རོ། ཧི་ཏི་ལར་འགོ་བཙུགས་རོ། ད་དེ་འགོ་བཙུགས་པའི་དེ་ན་ཚ་ལྟ་བུ་རེད། ཡང་མ་ག་ལ་ད་རྒྱུ་རྐྱེན་གཙོ་བོ་དེ་དམག་ཆེན་དང་པོ་ལ་ཐུག་ཡོད་རོ། ག་རེ་ཟེར་ན་དམག་ཆེན་དང་པོ་མཇུག་སྒྲིལ་སྐབས་སུ་ད་འཇར་མ་ནི་དམག་དེར་ཤོར་བ། ད་ཡིན་ན་དམག་ཤོར་བའི་སྐབས་སུ་དམག་ཐོབ་མཁན་སུ་ཡིན་ན་ཨ་ནི་འཇར་མ་ནི་ལ་དཔེ་མཐོང་ཆུང་ཚད་ལས་བརྒལ་བ་བྱས་རོ། ད་དམག་རྒྱབ་སྐྱོར་གྱི་གྱོང་གུན་ཚང་མ་འཇར་མ་ནི་སྤྲད་ཀྱི་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་འཇར་མ་ནི་ནང་ལ་ཡོད་རྒྱུ་ས་ཆ་མང་པོ་ཞེ་པོ་ཅིག་ད་དམག་ཐོབ་སྐྱོར་དུ་སྤྲད་ཀྱི་ཡོད། ཨ་ནི་དེ་ཙམ་མ་ཡིན་པ་ད་འཇར་མ་ནི་གི་དེ་རེད་ད་ཅིག་མི་སེར་སྤེལ་བ་མང་པོ་ཞེ་པོ་ཅིག་ཨ་ཧྥི་རི་ཀ་དུ་དེ་ཚོ་ཚང་མ་བགོ་བཤའ་རྒྱག་དེ་འདྲའི་གང་ལྟར་རྦད་དེ་འཇར་མ་ནི་རྦད་དེ་དཔེ་སྐྱོ་བོ་ཟེར་རོ། དེ་འདྲ་སོང་ཙང་ཨ་ནི་མཐའ་མ་དེ་ལ་མཐོང་ཆུང་དང་དེ་འདྲ་གི་བརྙས་བཅོས་འོག་ནས་འཇར་མ་ནི་དེ་ཡར་ཞེ་པོ་ཅིག་ལངས་ནས་དམག་རྒྱབ་ལ་དམག་ཆེན་གཉིས་པ་འགོ་བཙུགས། དེ་ནང་ལྟར་གྱི་གང་ལྟར་ར་ཤི་ཡ་དེ་འདྲ་འགྲོ་ཆེ་བོ་རེད་ལབ་དེ་འདྲའི་བསམ་ཚུལ་ཞིག་ནས་ཡོང་གི་ཡོད་རེད། ད་ཡིན་ན་དེ་འདྲ་ཡོང་ན་གང་ལྟར་ཡང་དེ་ཁོ་ལོ་རྒྱུས་མཁས་དབང་གཅིག་གི་ད་ཁ་ཤས་ད་ལྟ་མ་གཏོགས་ཡང་དེ་རྦད་དེ་རེད་ལབ་ཡས་མ་རེད། དཔེར་ན་ཁ་ཤས་ག་ལ་ཟེར་ན་ད་ལྟ་དེ་ནེ་ཊོ་དེ་ཕར་རྒྱ་ཆེ་རུ་བཏང་མ་བཏང་ལབ་མཁན་གང་ལ་ད་དེ་སྐབས་སུ་ཨ་རི་ཁ་ལས་ཁ་ཆ་ཚ་དེ། དེ་སྐབས་སུ་འཇར་མ་ནི་དེ་ཤར་འཇར་མ་ནི་དང་ནུབ་འཇར་མ་ནི་ལོགས་ཀ་ཆགས། དེ་འདྲ་སོང་ཙང་ཤར་འཇར་མ་ནི་བར་དུ་གོ་ག་ས་དེ་ རྒྱ་ཆེ་རུ་བཏང་གི་མེད་ལ་མ་གཏོགས་གཞན་པ་དེ་ཚོ་བཏང་གི་མེད། དེ་རིགས་ཁས་ལེན་བྱས་ཡ་མ་ལ་འོ་དེར་སོང་ད་གང་ལྟར་ག་རེ་ག་རེ་ཡིན་མ་གང་ད་ལྟའི་ཆ་ལོ་རྒྱུས་དེ་རིགས་རྩོད་གཞི་མང་པོ་ཞེ་པོ་ཅིག་གང་ལྟར་ཅིག་ཆགས་ཡོད་རེད། འོ་ད་དེར་སོང་ད་གང་ལྟར་ག་རེ་མ་གང་ལྟར་པུ་ཏིན་ངོས་ནས་ག་ད་དུང་སྐད་ཆ་དེ་བཤད་རེད། ད་གང་ལྟར་ཁྱེད་ཚོ་སྔོན་མ་ནེ་ཊོ་རྒྱ་ཆེ་རུ་བཏང་གི་མེད་ལ་དེ་འདྲས་ཀྱི་སྐད་ཆ་རྫུན་མ་དེ་འདྲས་ཀྱི་གང་ལྟར་མགོ་སྐོར་བཏང་ཡ་འདྲ་བོ་དེ་མུ་མཐུད་མ་བཏང་ན་ནི་ང་ཚོ་དམག་དེ་རྒྱག་གི་མེད་ལ་འདི་འདྲས་གང་ལྟར་བས་གང་ལྟར་ཡུཀ་རེན་གྱི་སྤྱི་ནས་ང་ཚོ་བཙན་འཛུལ་དེར་ཁས་བྱེད་ཀྱི་མ་རེད་ལ་འདི་འདྲས་གང་ལྟར་བས་ད་སྐད་ཆ་འདྲ་བོ་ཅིག་བཤད། དེ་ཕྱི་ད་ཐེངས་གཉིས་པ་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལྟ་ཁ་སང་ང་ཚོ་ག་ཟེར་དེ་ད་ལྟ་ཚེས་19ཉིན་ཚོ་ལ་ཨ་ནི་ཨ་རིའི་ཕྱི་སྲིད་དྲུང་ཆེ་མར་ཀོ་རུ་པོ་ངོས་ནས་ཡང་འདི་ག་རུ་ད་ཅིག་ལོ་མཇུག་འགྲོ་ཡིན་ས་ད་གང་ལྟར་ལོ་མཇུག་གི་དེར་ད་ཅིག་ཡང་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་བྱས། ད་འདི་ད་ལྟ་གསར་འགོད་གསལ་བསྒྲགས་བྱས་སོང་ལ་ཨ་ནི་མར་ཀོ་རུ་པོ་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཤག་ལབ་ན། ད་འདི་གང་ལྟར་ད་ལྟ་ཚེ་ལ་ད་ཅིག་ཨ་རི་དང་ཡུཀ་རེན་ར་ཤི་ཡ་ཁོང་ཚོ་གི་ནས་ད་ཅིག་གང་ལྟར་དཀའ་ངལ་སེལ་གང་ལ་བས་ཐབས་ཤེས་མང་པོ་བྱུང་། ད་འདི་ཐབས་ཤེས་ཆེ་བ་ནང་ད་གི་བས་ག་ལ་གང་འཚམ་ཅིག་གང་ལྟར་ཅིག་ག་ལ་ཏང་ཚོ་ཅིག་འབྲས་བུ་འདྲ་ཐོན་གྱི་འདུག་ཟེར་བ། ད་ཡིན་ན་འབྲས་བུ་ཐོན་གྱི་ཡོད་བ་ནས་གང་ལྟར་ད་ད་རུང་གང་ལྟར་བས་འདི་གནད་དོན་འདི་རྙོག་དྲ་ཚ་བོ་སྐད་ཆ་ད་རུང་ཡང་གང་ལྟར་བས་འབྲེལ་གཏུག་དེ་བྱེད་དགོས་འདུག་ལབ་འདི་རེད། གང་ལྟར་བས་ཁོ་རང་སྐད་ཆ་འདྲ་བོ་ཅིག་གང་ལྟར་ཅིག་བཤད། འདི་བཤད་ཙམ་མ་ཡིན་པ་དེ་དེ་མཉམ་དུ་དེ་ད་མར་ཀོ་རུ་པོ་ནས་སྐད་ཆ་ཅིག་ག་རེ་བཤད། ད་འདི་གང་ལྟར་ང་ཚོ་ཨ་རི་ཞིག་ནས་ད་ཅིག་མ་འོངས་པ་ཅིག་མགོ་བཏགས་ཞུ་བའི་དེ་འདྲ་གི་ལྟ་སྟངས་དེ་རྩ་བ་ཉིད་ནས་མེད། ཅིག་མགོ་བཏགས་ཞུ་གི་འདྲ་བོ་དང་ཅིག་བའི་ཁ་ལོ་ད་ནི་ང་ཚོ་གཅིག་འོག་ལ་གཅིག་འགྲོ་གི་དེ་འདྲ་གི་འཆར་གཞི་དེ་རྩ་བ་ཉིད་བཏིང་གི་མེད། ཨ་ནི་དེ་ཙམ་མ་ཡིན་པ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་མཇུག་སྒྲིལ་དང་མ་སྒྲིལ་ཡང་མ་གང་ལྟར་དཀའ་ངལ་དེ་ག་འདྲ་སེལ་མ་སེལ་དེ་ད་གཙོ་བོ་དེ་ར་ཤི་ཡ་དང་ཡུཀ་རེན་ཁོ་ན་རག་ལས་རེད། ང་ཚོ་ཨ་རི་ལ་ཁེ་བས་དེ་ཞེ་པོ་ཅིག་ད་ཁྱད་པར་བཟོས་དེར་ཁེ་ཡ་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་གཙོ་བོ་ཁོ་གཉིས་ཀྱི་ཐག་གཅོད་ག་དེ་བྱས་མ་བྱས་འགྲོ་རེད་ལ་འདིར་སྐད་ཆ་ཅིག་བཤད་ཤིག་ད་ཡིན་ན་གང་ལྟར་ངས་ད་ག་རང་ལ་ད་ཅིག་ད་ལྟ་མར་ཀོ་རུ་པིའོ་ངོས་ནས་ཅིག་མགོ་བཏགས་ཞུ་གི་དེ་རིགས་སྐད་ཆ་བཤད་མེད་ལ་ཤུ་ལ་ད་རྡོག་རྡོག་གང་ལྟར་ཨ་རི་ངོས་ནས་ཨ་ནི་ཡུཀ་རེན་ལ་ད་ཁ་སང་དུ་གནོན་ཤུགས་སྤྲད་པ་ནང་ལྟར་གྱི་ད་ཅིག་གནོན་ཤུགས་སྤྲད་མིན་པའི་དེ་འདྲ་ཡང་རྣམ་པ་བསྟན་རྒྱུ་རོ་རེད་འདུག་བ། ད་དེ་ད་ཁ་སང་དུ་རྦད་དེ་ཤར་ཡུཀ་རེན་ས་ཆ་གྲོང་པ་ཚང་མ་སྤྲད་དགོས་སྐད་ཆ་བཤད་རུ་བ། ད་དེ་སྤྲད་པ་ན་ད་གང་ཡུཀ་རེན་ད་དགོངས་དག་ཞུ་རྒྱུ་ར་རུ་བ། གང་ལྟར་ད་རྦད་ད་དགོངས་དག་ཞུ་ཡས་མ་རེད། དེ་ནས་ག་ལ་གང་འཚམ་ཤོར་བ། འོ་དེ་འདྲ་སོང་ཙང་ད་དེ་ཅང་དེ་འདྲ་རུ་བྱེད་ཀྱི་མི་ཡོད་དེ་རེད། གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ན། ད་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་18ཚོ་ནང་ལ་དེ་ལྟ་ཨ་རིའི་སྐུ་ཚབ་དང་ཨ་ནི་ཡུཀ་རེན་སྐུ་ཚབ་ཅིག་སྐོར་ནས་ཐུག་ཅིག་ད་ཅིག་དཀའ་ངལ་སེལ་མཁན་ལ་གྲོས་བསྡུར་བྱས་པ། ད་དེ་གྲོས་བསྡུར་བྱས་པ་ནང་དེ་ད་ལྟ་ད་ཅིག་ཡུཀ་རེན་སྐུ་ཚབ་དེ་ལྟ་འགོ་ཁྲིད་མཁན་དེ་ད་ཅིག་འགོ་ཁྲིད་དེ་ལྟ་རམ་སྟན་ཨུ་མར་ལབ་མཁན་དེ་ག་ལ་བྱས་ན་ད་དེ་རྦད་དེ་གང་ལྟར་ད་ཨ་རི་དང་ཡུཀ་རེན་གཉིས་བར་ལ་མོས་མཐུན་ཡག་པོ་བྱུང་སོང་། མོས་མཐུན་ཚོ་ད་རྦད་དེ་ད་རུང་མུ་མཐུད་གྲོས་བསྡུར་བྱས་དེ་འདྲའི་མོས་མཐུན་དེ་འདྲ་བྱུང་སོང་ལ་འདི་རེད། གང་ལྟར་ཁོ་རང་ཕའི་གསལ་བསྒྲགས་འདྲ་བོ་ཅིག་བྱས་ཙང་ད་དེ་གི་མཉམ་དུ་ད་ཕལ་ཆེར་ད་ཁ་སང་ཚེས་19ནང་ལ་ཨ་ནི་ར་ཤི་ཡའི་སྐུ་ཚབ་ཡང་ད་ལྟ་ཨ་རི་ནང་ཅིག་འགྲོ་གི་འདུག་ད་ཨ་རིའི་སྐུ་ཚབ་དང་ཡང་ར་ཤི་ཡའི་སྐུ་ཚབ་གཉིས་ཅིག་ཐུག་བྱས་གྲོས་བསྡུར་བྱས་འགྲོ་ཅིག་རེད་འདུག་ད་དེ་འདྲ་ཆེད་དུ་ཡང་དེ་འདྲ་ཆེད་དུ་གང་ལྟར་ར་ཤི་ཡའི་སྐུ་ཚབ་ཅིག་གང་ལྟར་ཅིག་འགྲོ། ད་ཡིན་ན་གང་ལྟར་ར་ཤི་ཡའི་སྐུ་ཚབ་ད་ལན་ཨ་རི་ནང་འགྲོ་བྱས་ད་ཨ་རིའི་སྐུ་ཚབ་ཐུག་གི་ཡོད་པ་ནས་དེ་གི་མཉམ་དུ་ཨ་ནི་ཡུཀ་རེན་སྐུ་ཚབ་དེ་ར་གས་ཐུག་གི་མ་རེད་ཞེས་རྡོག་རྡོག་གང་ལྟར་ད་ཅིག་ཐུག་ཡས་དེ་རེད། གང་ལྟར་འཆར་གཞི་ཟུར་ཁས་མེད་པའི་དེ་རེད། ཡང་གནས་ཚུལ་ཅིག་དེ། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་ཞིག་ག་རེ་གོ་སོང་ལབ་ན། ད་དེ་ཕལ་ཆེར་ད་ཁ་སང་ཚེས་19སྐབས་སུ་ཡིན་ས་རེད། ད་ཡང་དེ་ཏུར་ཀི་དེར་ས་ཆ་ཞིག་ནང་ལ་ཡང་དེ་འདྲའི་ར་ཤི་ཡ་དེར་ད་ཅིག་མི་མེད་གནམ་གྲུ་དེར་ཅིག་རྙེད་པའི་དེ་རེད། གང་ལྟར་པའི་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་དེ་རེད། གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་ན་ནི་དེ་གནས་ཚུལ་དེ་ཙམ་མ་མིན་ད་དེ་གི་རྗེས་དེ་ད་ཏུར་ཀི་དེར་མཚོ་དམག་ལ་ཆ་ན་དེ་མི་མེད་གནམ་གྲུ་དེ་གང་ལྟར་ཏུར་ཀི་མཚོ་དམག་གཏོར་ཡིན། དེ་གཏོར་གས་དེ་གང་ལྟར་ད་ཅིག་ཏུར་ཀི་དེར་བར་སྣང་ས་མཚམས་ནང་ལ་ཅིག་འཛུལ་ཡོང་གི་འཛུལ་ཡ་ཙམ་མ་མིན་དེ་གང་ལྟར་པའི་དཀའ་ངལ་དེར་བཟོ་འདུག་དེར་སོང་ཨ་ནི་དེ་གཏོར་རེད། ཨ་ནི་དེ་གཏོར་ཡ་ཙམ་མ་ཡིན་པར་དེ་གི་མཉམ་དུ་ད་ལྟ་ཏུར་ཀིའི་ངོས་ནས་ད་ཅིག་ར་ཤི་ཡ་ཡུཀ་རེན་གཉིས་ཆ་ལ་ཕར་ད་ཅིག་རེ་སྐུལ་སོགས་ཡང་ཕར་གང་ལྟར་ད་ཅིག་སྙན་ཞུ་ཆོག་ག་འདྲ་བྱུང་། ད་འདི་གང་ལྟར་ཕྱོགས་གཉིས་ཆའི་ངོས་ནས་གང་ལྟར་མི་མེད་གནམ་གྲུ་ཕར་ཚུར་བཏང་ཡིན་སྐབས་སུ་ཡིན་གཅིག་ག་ཅིག་གཟབ་གཟབ་བྱེད་རོགས་བྱེད། ད་འདྲ་མ་འདྲ་བཏང་བ་ན་ནི་རྦད་དེ་ཏུར་ཀི་ཙམ་མ་ཡིན་པར་ད་གང་ལྟར་མཚོ་ནག་པོ་གི་ད་ཅིག་ཚོང་ལམ་གྱི་ཅིག་རྦད་ཅིག་འགྲོ་སྟངས་ཡོད་རེད། དེ་ཚོ་ལ་རྦད་དེ་ཉེན་ཁ་ཞེ་པོ་བཟོ་འདུག་དེ་འདྲ་སོང་ཙང་དེ་ཚོ་མཚམས་བཞག་གི་ཡོད། དེ་འདྲ་གང་ལྟར་རྦད་རེ་སྐུལ་འདྲ་བོ་ཅིག་ཡང་བྱེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ཁ་གསལ་དེ་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་སུ་ཁ་གསལ་དེ་ད་ལྟ་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོད་མེད་ལ་གཞིགས་བྱས་ཨ་ནི་ངས་ཚོ་སོང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། ཡང་སང་ཉིན་མཇལ་ཡོང་། ཐུགས་རྗེ་གནང་།